ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ད་ད་རིང་གི་བི་ཌི་ཡོ་དེ་ག་རེ་ཡིན་ལབ་ན། ད་ཁ་སང་ང་ཚོ་ཏ་རིག་28ལ་རི་མོ་བྲིས་ནས་ཚང་མ་གི་ད་བཟོས་བཞག་ཡོད་ར། ཀར་བོར་མང་པོ་ཅིག་བཟོས་ཡོད་ར། ད་མི་མང་ཧང་སང་མང་པོ་ཅིག་སླེབས་ཀྱི་འདུག་ཁྱོད་རང་ཚོ་ལ་ད་དེ་ཡི་གེ་དེ་ག་འདྲས་བྲིས་ཡ་རེད། ག་རེ་བྲིས་ཡ་རེད། ག་འདྲས་འགྲོ་ཅིག་ད་བོར་འགྲོ་དེ་མ་རག་ན་སོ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 ་གིས་བཟོས་ན་ཡི་འགྲིག་གོ་རེད། ཨ་ནི་ངས་པར་ཁ་ཤས་ཅིག་བཞག་གོ་ཁྱོད་རང་ཚོ་ག་རེ་སྣང་བ་འགྲོ་གི་འདུག་འོ་དེ་ཡི་གེ་དེ་བྲིས། ཨ་ནི་ཡི་གེ་དེ་ལ་དཔེ་བཞག་ནས། འདི་དཀྱིལ་མ་ལ་ཁྲ་འགྲོ་བྲིས་དགོས་དེ། ལྕགས་རྟ་འགྲོ་བྲིས་དགོས་དེ། བྱིའུ་འགྲོ་བྲིས་དགོས་དེ། ག་རེ་བྲིས་དགོས། ད་ང་ཚོ་དོན་དག་ཚིག་དཔེ་ཆ་ཆ་ཕི་རི་ཌམ་ལབ་ན་ང་ཚོ་ཕི་རི་ཌམ་དགོས་རེད་བ། ཨ་ནི་འོ་འགྲོ་བྱིའུ་འགྲོ་འཕུར་སྐྱོད་འགྲོ་དང་ལྕགས་རྟ་ནི་མ་ཐོན་སྐྱོད་འགྲོ་དང་ཕི་རི་ཌམ་ལག་པ་ལ་ལྕགས་རྟ་དང་ལྕགས་རྟ་འཕུར་སྐྱོད་འགྲོ་དང་ཨེ་འདྲ་ཡོད་རེད། ཨེ་འདྲ་དཔེ་ཆ་ཆ་ན་མར་ཌར་ལབ་ན་རེད། ད་ཨེ་སེ་སིན་ལབ་ན་རེད། ད་འོ་དུ་དུ་བྲིས་འགྲོ་དང་མི་ཁྲ་གཏུབ་སྐྱོད་འགྲོ་དང་དཀའ་ངལ་བཏང་སྐྱོད་འགྲོ་དང་ཨེ་འདྲ་འགྲོ། ཁྱོད་རང་ཚོ་བཟོས་ན་འགྲིག་གོ་རེད། ད་ངས་པར་ཁ་ཤས་ཅིག་བླུག་གོ་འདི་ལ་ཀོ་པི་བྱེད། ཏ་རིག་5ཉིན་མོ་ཡིན་གཅིག་མིན་གཅིག་གཞུང་ག་ཅིག་མ་རག་ན་ཡི་སོ་སོ་ག་ཅིག་སི་པེ་ཤ་ལི་ཁྱོད་རང་ཚོ་ཁྱེར་ཡོད་རེད། ད་ང་རང་ཚོ་གི་དེ་དཔེ་འདྲ་བོ་ཅིག་ཁ་ཤས་ཅིག་ཡོད། ངས་ཁྱོད་རང་ཚོར་སྟོན་བཞག་ཡོད་ར། ད་ཁྱོད་རང་ཚོ་འདི་ནང་ནས་སྣང་བ་འགྲོ་ན་འདི་ནས་བྲིས། འདི་ནས་བྲིས་མ་ཐུབ་ན་སོ་སོ་ཀླད་པ་བཏོན་ནས་ཁྱོད་རང་ཚོ་ར་ག་རེ་བྲིས་དགོས་ན་བྲིས། དོན་དག་འོ་འདི་ག་ལ་ཨིན་ཇིའི་ཐོག་ནས་ཧྥ་རན་སིའི་ཐོག་ནས་རྒྱ་མིའི་ཐོག་ནས་ཁྱོད་རང་ཚོ་གང་མང་མང་ཅིག་བཟོས་ཡོང་རོགས་གྱིས། ལྔ་པའི་ཏ་རིག་5ལ་ཚང་མ་ལ་མཇལ་ཆོག་པ་བྱས། པེ་རིས་རི་པབ་ལིག་ལ་ཕེབས་རེད། ཆུ་ཚོད་3པ་ལ་བོད་རྒྱལ་ལོ།